ངས་ད་ག་ཚོད་སྒྲུང་ཅིག་བཤད་སྙིང་འདོད་སོང་། བྱབ་ཞེ་དྲག་ད་ཡོད་མེད་མི་ཤེས། རྒྱ་གར་ལ་དང་པོ་སླེབས་ནས། དུས་འཁོར་དབང་ཆེན་ཡི་གེ་དྷ་རམ་ས་ལ་ཡི་གེ་གཅིག་བྱས་པ་རེད། དུས་འཁོར་དབང་ཆེན། དེའི་དུས་འཁོར་དབང་ཆེན་ཚར་རེ་ཨེ་ནི། ཕལ་ཆེར་དགོང་དག་དེ་ཡིན་པ་ཡོད། དེ་ཕྱིར་ངའི་གཉིད་ལམ་ལ་ཡ། ད་ཆོག་གྲྭ་ཚོ་བྱས་ནས་ང་དཀྱིལ་འཁོར་གྱི་དབུས་དེ་བསྡད། ཨེ་ནི་ཆོག་གྲྭ་ཚོ་དེ་མཐའ་དེ་བསྡད་བྱས། ནམ་རྒྱུན་ས་ཆོག་ཁ་ཐུག་ལ་མི་བདག་བསྐྱེད་ནང་ལ་ཞུ་བ་ལུས་ཀྱི་ཡོད་རེད་པ། ས་ཆོག་ཁ་ཐུག་ལ་ཞུ་བ་ལུས་ཀྱི་ཡོད་མ་རེད་པ། ང་མི་དེ་དཀྱིལ་འཁོར་གྱི་སྟེགས་བུའི་སྒང་དེ་བསྡད། ཆོག་གྲྭ་ཚོ་མཐར་བསྡད་ནས་ཞུ་བ་ལུས་ཀྱི་སྟོན་གྱི། ར་ད། དུས་འཁོར་དབང་ཆེན་ཐེངས་མ་དང་པོ་ད་རྒྱ་གར་སླེབས་ཐེངས་མ་དང་པོ་དེ་རེད། བོད་ལ་ད་ཚར་གཉིས་ན་ཞིག་བྱས་པ་རེད་ད། འོ་བྱས་ནས། བྱས་ཙང་འོ་ད། དཀྱིལ་འཁོར་བསྡུ་ཆོག་ཚང་མ་ཚར་ནས། དེ་འདྲ་ཅིག་ཐོ་རངས་རྨི་ལམ་ལ་ཡ། འོ་ད་ཞུ་བ་ལུས་ཀྱི་འདོན་བསྡད་ཅིག་ཞུ་བ་འདུག་བསམ་བློ་བཏང་དུས་ཙ་ནས་ཕལ་ཆེར་ད་དཀྱིལ་འཁོར་དབང་གཅིག་བྱས་ནས་དཀྱིལ་འཁོར་བསྡུ་ཆོག་མ་ཚར་རེད། ད་ཡང་ཞུ་བ་ལུས་ཀྱི་བྱས་ནས་ད་ཡང་སླར་ཡང་ཡ་དཀྱིལ་འཁོར་ལ་ཡ་ད་ག་ཚོད་རེད། དཀྱིལ་འཁོར་ཡ་ད་བཞེངས་ནས་ད་དབང་བྱས་མང་པོ་ཅིག་ཡོང་ཡ་ཅིག་གི་ཕལ་ཆེར་ཡིན་ས་རེད། དེ་འདྲས་ཀྱི་ད་ཚད་མ་ཕལ་ཆེར་ཡིན་ས་རེད། ས་དེ་འདྲས་ཡིན་དུས། ད་དེ་རིང་དེ་ཨེ་ནི་34་བར་དུ་བྱེད་ཀྱི་ཡོད་རེད། ད་ངས་དུས་འཁོར་དབང་ཆེན་ད་ཚར་མང་པོ་ཞེ་པོ་ཅིག་བོད་ནས་བྱས་བསྐུར་བྱས། ད་དུས་འཁོར་དབང་ཐོབ་མཁན་མང་པོ་ཡོད་རེད། དེའི་ནང་ལ་ཡ་ཨེ་ནི། དུས་ཀྱི་འཁོར་ལོའི་ཨེ་ནི་བསྐྱེད་རིམ་སྔོན་དུ་འགྲོ་བའི་ཐོག་ནས་རབ་ལ་སྐུ་གསུང་ཐུགས་ཡོངས་རྫོགས། དེ་མེད་ན་ཡང་ཐུགས་ཀྱི་དཀྱིལ་འཁོར་གྱི་ད་བསྐྱེད་རིམ་གྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་དུས་ཀྱི་འཁོར་ལོའི་ཨེ་ནི་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་བྱས་ནས་ཡང་ཅིག་ག་རོ་ཡང་ས་ལམ་བགྲོད་མཁན་ག་ཚོད་ཅིག་བྱུང་ཡོད་འགྲོ། དབང་ཞུ་མཁན་ད་ས་ཡ་ཕལ་ཆེར་ཡོད་ཀྱི་རེད། ད་འབུམ་ཕྲག་མང་པོ་ཞིག་བྱུང་བ་རེད་ད། རེད་བ། བོད་ནས་བྱས་ནི་རྒྱ་གར་ལ་སྔ་ཕྱི་བྱས་བྱས། ད་ངོ་ཐོག་རང་ཅིག་དུས་ཀྱི་འཁོར་ལོའི་ཨེ་ནི་བསྐྱེད་རིམ་སྔོན་དུ་འགྲོ་བའི་ཐོག་ནས་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་བྱས་ནས་ཅིག་མ་མཐའ་ཡིན་པའི་རླུང་སེམས་དབུ་མར་བསྡུས་ནས་ཨེ་ནི་སོར་སྡུད་དང་བསམ་གཏན་ཨེ་ནི་སྲོག་རྩོལ། འོ་དེ་འདྲའི་གི་ད་ཉམས་མྱོང་ཕྲན་བུ་ཕྲན་བུ་ཡོད་དེ་ངས་ད་ཕལ་ཆེར་ད་དཀོན་པོ་རེད། ས་དེ་འདྲ་ཡིན་དུས་ད། ཞེ་ད་དེ་ཨེ་ཁྱེད་རང་ཚོ་ལ་དོན་གཉེར་ཆེན་པོ་ཞེ་པོ་བྱས་བྱས་ད་དེ་ཡོང་བ་རེད། ཨེ་ནི་གནས་ད་བྱིན་རླབས་ཅན་ཆགས་དེ་ཡོད་རེད་དེ་མཐུན་རྐྱེན་འཛོམས་པོ་གང་ཡོད་མ་རེད། ཨེ་ནི། དེ་རིང་ཁ་སང་གནམ་དེ་སྐྱོ་པོ་ཞེ་པོ་བསྟན་གི། ཨེ་ནི་ཁྱེད་རང་ཚོ་དེ་ཅིག་དཀའ་བ་དང་དུ་བླངས་པའི་བཟོ་ཅིག་ད། དཀའ་བ་དང་དུ་བླངས་བྱས། ཨེ་ནི་ད་ཅིག་ཆོས་དོན་གཉེར་བྱས་ཡོང་བ་རེད། ཨེ་ནི་ཁ་ཤས་ཁ་ཤས་ཚོང་འདུས་ཀྱི་དོན་དག་ལ་དམིགས་པ་དེ་འདྲའི་ཁ་ཤས་ཡོད་ཤས་ཆེ། ད་མང་ཆེ་དེ་གང་ལྟར་ནི་ཆོས་དོན་གཉེར་བྱས་ཡོང་བ་རེད། ས་ད་དེ་འདྲ་ཡིན་དུས་ཙ་ནས་གལ་ཆེ་ཤོས་དེ་ཆོས་ཆོས་སུ་སོང་བ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སྤྱིར་ཨ་ནི་སངས་རྒྱས་པའི་ད་ཅི་འདུག་ལབ་ནས་འགྲིག་གི་འདུག་སྒྲ་ཡང་བ་བྱས་ན་ར་དང་ཆོས་ཟེར་དུས་ཙ་ནས་ད་འཛམ་བུ་གླིང་འདི་སྒང་ལ་རི་ལི་ཇན་ཟེར་ལབ་དེ་ཡ་དེ་ཚང་མ་ལོག་ད་ཕལ་ཆེར་གོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ད་ཆོས་ལུགས་རིས་སུ་མ་ཆད་པ་ག་པར་ཡིན་ནའི་སོ་སོ་སོའི་མིའི་ཆོས་བརྒྱུད་དེ་དངོས་གནས་ཅིག་ཆོས་རྣམ་དག་ཅིག་ཡོང་བ་ལ་ཡ་བློ་ཆོས་སུ་སོང་བ་ཅིག་དགོས་རེད། ཁ་ཆེ་ཡིན་ནའི་འདྲ། ཡེ་ཤུ་ཡིན་ནའི་འདྲ། འོ་ད་ཧིན་དུ་ཡིན་ནའི་འདྲ། ཇུ་ཡིན་ནའི་འདྲ། དེ་དང་དེ་ལ་སོགས་པའི་ད་ཆོས་བརྒྱུད་མི་འདྲ་བ་མང་པོ་ཅིག་ཡོད་རེད། འོ་ད་དེ་གི་དེ་ངའི་ཕ་མེས་ངའི་ཁྱིམ་ཚང་ཨེ་ནི་ཅིག་ཆོས་བརྒྱུད་དེ་དང་དེ་ཡིན། ཨེ་ནི་དེ་འདྲ་ཅིག་གི་ཐོག་ནས་ད་སོ་སོ་བས་ཅིག་ནང་པའི་ཆོས་པ་ཡིན་ཟེར་ཨ་རོ། ཡེ་ཤུ་ཆོས་པ་ཡིན་ཟེར་ཨ་རོ། ཁ་ཆེ་ཆོས་པ་ཡིན་ཟེར་ལབ་བསྡད་ཡ་ཅིག་ཙམ་གྱིས་འགྲིག་གི་ཡོད་མ་རེད། ཡེ་ཤུ་ཆོས་པ་ཞིག་ནི་དངོས་གནས་ཅིག་སྟོན་པ་མ་ཤི་ཀས་ཨ་ནི་ལམ་སྟོན་གནང་ནས་ཅིག་གསུངས་བཞག་པ་འདི་སོ་སོས་ལག་ཏུ་བླངས་ནས་བྱས་ཅིག་ད་ག་ནང་བཞིན་གྱི་ཨ་ནི་མོ་ཧ་མ་དི་ཡིན་ན་མོ་ཧ་མ་དི་ཅིག་ཨ་ནི་ལམ་སྟོན་གནང་བཞག་པ་ད་འདི་ནང་གི་ད་ག་འདྲ་ཅིག་གཙོ་བོ་ད་བྱམས་བརྩེས་མཚོན་པའི་དེ་འདྲའི་གི་ད་གཞན་ཕན་སྒྲུབ་ཡག་ཅིག་དེ་འདྲའི་གི་ད་བསླབ་བྱ་ཡོད་པ་དེ་ཚོ་གྲས་དེ་སོ་སོ་ལག་ལེན་བཀལ་ནས། ད་འགྲོ་ཡ་ཅིག་བྱུང་ན་ཨེ་ནི་ཆོས་ཆོས་སུ་སོང་བ་རེད། གཞན་ཆོས་སུ་ལབ་ན་སོ་སོ་ཅིག་ད་ལམ་དང་ལུགས་སྲོལ་གྱི་བཟོ་འདྲ་ཞིག་བྱས། ཅིག་ཞེ་དྲག་ཞེ་དྲག་དེ་གའི་ལག་ལེན་ངོ་མའི་ཐོག་ནས་དེ་གའི་མེད་ན་ཆོས་ཆོས་སུ་སོང་ཡག་ཡོང་གི་ཡོད་མ་རེད། ད་སྐབས་སུ་བབ་པ་ང་རང་ཚོ་སངས་རྒྱས་པའི་ཆོས་རེད། དེའི་ནང་ཚན་ནས་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ད་སངས་རྒྱས་པའི་ཆོས་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ཆོས་སུ་འགྲོ་བ་ཞིག་དཔེ་གལ་ཆེན་པོ་རེད། གཞན་ཆོས་ཨ་ནི་དེའི་ནང་ཚན་ནས་ད་ཅིག་ཉན་རང་གི་ཆོས་དང་། ཨ་ནི་དེ་ནས་བྱང་ཆུབ་སེམས་དཔའི་ཆོས་ཟེར་ནའི་འདྲ། ཡང་ན་ཅིག་ཐེག་དམན་དང་ཐེག་ཆེན་ཟེར་ནའི་འདྲ། གང་ལྟར་དེའི་དེ་དངོས་གནས་རང་ཅིག་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཅིག་བྱུང་ན་ཨ་ནི་ཁོ་ཆོས་གནད་དུ་སོང་བ་རེད། གཞན་ཉམས་ལེན་བྱེད་ཡག་གི་ཆོས་དེ་བྱང་ཆུབ་སེམས་དཔའི་སྡེ་སྣོད་ནས་གསུངས་བཞག་པའི་ཆོས་ཤིག་ཡིན་པ་ཡིན་ན་ཡང་། སོ་སོའི་བསམ་བློ་དེ་རང་གཅེས་འཛིན་གཙོ་བོ་བྱས་བྱས་རང་དོན་ཡིད་བྱེད་ཀྱི་བསམ་པ་དེ་གཙོ་བོ་བྱས་བསྡད་པ་ཡིན་ན། བྱང་ཆུབ་སེམས་དཔའི་ཆོས་བྱང་ཆུབ་སེམས་དཔའི་ཆོས་སུ་འགྲོ་གི་ཡོད་མ་རེད། དང་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་ཨ་ནི་འགྲོ་གི་ཡོད་མ་རེད། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ད་སྐབས་འདིར་གསང་སྔགས་རྡོ་རྗེ་ཐེག་པའི་ཆོས་བཤད་ཀྱི་ཡོད་རེད། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་དེ་བཞིན་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སུ་སོང་བ་ཅིག་བྱུང་ན་ཨ་ནི་ཁོ་རང་གཞུང་ནས་བཤད་པ་ནང་བཞིན་གྱི་ཕན་ཡོན་འདི་དེ་ཁོ་རིམ་པས་རིམ་པས་རིམ་པས་ཀྱི་ཡོང་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད། ད་ཆོས་སུ་སོང་བ་ཅིག་མ་བྱུང་ན་ཨ་ནི་ཁག་པོ་རེད་བ། དཔེར་ན་རྡོ་རྗེ་གདན་ལ་ཕྱིན་པ་ཡིན། རྒྱལ་བ་རིན་པོ་ཆེའི་རྩ་ནས་དུས་འཁོར་དབང་ཆེན་ཐོབ་སོང་། དེ་གཅིག་པོ་འདུག་བཞག་བཞག་པ་ཡིན་ན། སེམས་རྒྱུད་འགུལ་སྐྱོད་ཐེབས་ཡག་ཅིག་དང་སེམས་ལ་འགྱུར་བ་ཐེབས་ཡག་ཅིག་གང་མ་བྱུང་ན། དེ་གནས་སྐོར་བྱས་ནས་བྱུང་བ་རེད་མ་གཏོགས་གཞན་ཞེ་པོ་ཞེ་པོ་བྱིན་རླབས་ཡག་ཡོད་མ་རེད། རེད་བ། ས་དེ་འདྲ་ཡིན་དུས་ད་ངས་ནམ་རྒྱུན་གྲོགས་པོ་ཚོར་བཤད་བསྡད་ཀྱི་ཡོད། སྨོན་ལམ་བརྒྱབ་ནས་དོན་དག་འགྲུབ་ཡག་ཡོད་མ་རེད་ད། སོ་སོ་ལག་ལེན་བཀལ་ནས་ཨ་ནི་དོན་དག་འགྲུབ་ཡག་ཅིག་བྱེད་དགོས་རེད། ད་སྐབས་འདིར་ལག་ལེན་བཀལ་ཟེར་ལབ་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་འདི་བློ་ལ་འགྱུར་བ་བཏང་ནས་རེད་བ། ཨ་ནི་ཅིག་བསམ་བློའི་འཁྱེར་སོ་དེ་འགྱུར་བ་ཕྱིན། དེ་འགྱུར་བ་བཏང་པའི་ཐོག་ནས་ཨ་ནི་ངག་གི་སྤྱོད་ལམ་འདི་ཅིག་དངོས་གནས་ཅིག་སྤྱོད་ལམ་བཟང་པོ་ཅིག་ཡོང་ཐུབ་ཡག་ངག་གི་སྤྱོད་པ་དེ་བཟང་པོ་ཅིག་ཡོང་ཐུབ་ཡག་ཨོ་དེ་དང་འབྲེལ་བའི་ལུས་ཀྱི་སྤྱོད་པ་དེ་བཟང་པོ་ཅིག་ཡོང་ཐུབ་ཡག་ཨོ་ད་ལུས་ངག་ཡིད་གསུམ་གྱི་སྤྱོད་པ་དངོས་གནས་ཅིག་ཞི་ཞིང་དུལ་བ་གཞན་ཕན་གྱི་རང་བཞིན་ཅན་དེ་འདྲའི་ཅིག་གི་བྱུང་བ་ཡིན་ན། ཨོ་ད་ཆོས་ཀྱི་དགོས་དོན་རུ་གང་ལྟར་ད་ཆོས་ཆོས་སུ་སོང་བ་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཟེར་ཡ་དེ་དེ་འདྲ་ཅིག་གང་ལྟར་གོ་དགོས་རེད། ཅེས་སོང་བ། ཙང་ཁྱེད་རང་ཚོ་དེ་དེ་ད་དེ་རིང་དེ་དཀའ་ལས་ཆེན་པོ་བརྒྱབ་ནས་འགྲོ་སོང་ཆེན་པོ་བཏང་ཨེ་ད་དེ་འདུག་སེ་འདུས་པ་རེད། ད་གང་ལྟར་ཅིག་ཉི་མ་བདུན་ཕྲག་ད་གཉིས་མན་ཙམ་ཅིག་ད་འདུག་སེ་ན་ད་དེ་བསྡད་པའི་རིང་དེ་ག་ཚོད་ཐུབ་ཐུབ་ཀྱི་བློ་བཅོས་ཡག་གི་བསམ་བློ་འགྱུར་བ་གཏོང་ཡག་ཅིག་གི་ད་དམིགས་ཡུལ་རུ་འདི་བཟུང་བྱས། གང་ལྟར་དུས་འཁོར་དབང་ཆེན་ཞུས་ནས་ད་ངའི་མི་ཚེ་འགྱུར་བ་ཕྱིན་སོང་ཟེར་ཡག་ཡོད་པ་ཞིག་འདི་དགོས་རེད། ཤེས་སོང་ང་། དཔེར་ན་ང་ཆ་བཞག་ན། དེ་རྡོ་རྗེ་གདན་ལ་ཡ་གནས་ཁྱད་པར་ཅན་དེ། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་སྤྱོད་འཇུག་བཤད་ལུང་ཞུས་པ་ཡིན། སྤྱི་ལོ་1900ཕལ་ཆེར་67ཡིན་ན་ཅིག་ཡིན་པ་ཡོད། ཨོ་དེ་ནས་ནི་ངས་སྤྱོད་འཇུག་ཡང་ཡང་བལྟས་མི་ལ་བཤད་དེ་བྱས་ནི་ངའི་མི་ཚེ་འགྱུར་བ་ཕྱིན་པའི་བཟོ་འདྲ་ཅིག་ཕལ་ཆེར་ཡོད། གང་ལྟར་ཡང་སྙིང་ཅིག་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་མི་ཚེ་འགྱུར་བ་ཏན་ཏན་འགྲོ་བསྡད་ཀྱི་འདུག་ག། འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་རེད་འདུག་ག། འགྱུར་བ་འགྲོ་ཡ་མེད་པ་ཅིག་ནི་འགྱུར་བ་འགྲོ་ཡ་མེད་བསྡད་པ་ཅིག་ལ་སྨོན་ལམ་བརྒྱབ་ནས་ཕན་ཡ་གང་ཡང་མི་འདུག་ག། རེད་བ། དཔེར་ན་ལྟོ་གཅིག་ཨེ་ནི་ཁོ་བཟའ་བཅའ་ངོ་བོ་ལ་འགྱུར་བ་ཤོག་ཟེར་སྨོན་ལམ་བརྒྱབ་ནས་ཡོང་ཡ་ཡོད་མ་རེད་པ། ཁོ་ད་དེའི་བཟོ་འདྲ་ཅིག་རེད་བ། ཁོ་འགྱུར་བ་འགྲོ་ཡ་མེད་པ་ཞིག་ཡིན་པ་ཡིན་ན་ཨེ་ནི་སྨོན་ལམ་བརྒྱབ་ནས་ཕན་ཡ་མི་འདུག་ག། ད་ཁོ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཞིག་དུས་ཙང་ནས་ཨེ་ནི་སྨོན་ལམ་རྒྱབ་ཟེར་ཡ་དེ་སོ་སོའི་བསམ་བློ་འགྱུར་བ་གཏོང་ཡག་གི་ལམ་ཕྱོགས་དེ་ཨེ་ནི་ཅིག་གེགས་མེད་ལྷུན་གྲུབ་ཡོང་བ་བྱས་ནས་སྨོན་ལམ་དེ་འདྲ་ཞིག་རྒྱབ་ཡག་རེད། ད་མདོར་བསྡུ་ན་ང་ཚོ་ད་དམིགས་ཡུལ་ག་འདྲ་ཞིག་བཞག་དགོས་རེད་ཟེར་ལབ་ན། ཤེས་རབ་སྙིང་པོའི་ནང་ལ་གསུངས་བསྡད་ཡག་གི། ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ས་དེ་རེད། ས་ག་ཏེ་ག་ཏེ་ཟེར་ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ཟེར་ད་དེ་འདྲ་ཡིན་དུས་ང་ཚོ་ཨ་ད་ལས་དང་པོ་པའི་ལམ་མ་ཞུགས་ས་དེ་ནས་ཅིག་བྱམས་ཤིང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་དེ་འདྲའི་ཅིག་གི་ད་སེམས་ལ་ཡང་འགྱུར་བ་ཅིག་ཐེབས་ནས་ཨ་ནི་རང་དོན་ཡིད་བྱེད་ཀྱི་བློ་དེ་ཉུང་རུ་ཕྱིན། གཞན་དོན་དོན་གཉེར་གྱི་བློ་དེ་ཤུགས་ཆེ་རུ་ཕྱིན། དེ་འདྲའི་ཅིག་གི་ད་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ ཅིག་གཞན་ལ་ཡ་ད་ཅིག་ཕན་ཐོགས་བྱེད་ཡ་ཅིག་དེ་འདྲའི་གི་བློ་ཞིག་སྐྱེས། ཨ་ནི་གཞན་ལ་ཕན་ཐོགས་བྱེད་ཡ་དེ་གཞན་ཕན་མཐའ་ཡས་པ་སྒྲུབ་ཐུབ་ཡ་ཅིག་གི་མཐར་ཐུག་པ་འགྲོ་ཐུབ་ཡ་སྒྲུབ་ཐུབ་ཡ་ཅིག་གི་དེ་འདྲའི་གི་ཆེད་དུ་བསམ་བློ་བཏང་ཡོང་དུས་ཨ་ནི་ཆེད་དུ་བྱ་བ་གཞན་དོན་དུ་རྣམ་མཁྱེན་དོན་གཉེར་གྱི་བློ་དེ་སླེབས་ཡོང་གི་ཡོད་རེད། རྒྱུ་མཚན་དཔྱད་པ་བྱས་ནས་རྒྱུ་མཚན་གྱི་ཐོག་ནས། ད་ག་སངས་རྒྱས་ཀྱི་གསུང་གི་ཟེར་རོ་དེ་མེད་པ་བྱས་རྒྱུ་མཚན་གྱི་ཐོག་ནས་ཁོ་བསམ་བློ་འཁོར་ཡ་ཅིག་འདུག་ག་འོ་ད་འདུག་ཟེར་ནས་ཨ་ནི་བློ་ལ་འགྱུར་བ་ཐེབས་ཡ་ཅིག་བློ་འགྱུར་བ་ཐེབས་ཟེར་ཡ་དེ་ཅིག་ཉི་མ་གཅིག་གཉིས་ནང་ལོགས་ལ་ཡ་དབང་ཚར་ཅིག་ཞུས་ནས་ལམ་སང་བློ་ལ་འགྱུར་བ་ཐེབས་ཡ་ཡོང་ཡ་སྐོར་ཡོད་མ་རེད། མེ་ཏོག་གི་དཔེར་ན་སོན་ཅིག་འདུག་བཏབ་པ་ཡིན་ན་ཁོ་བདུན་ཕྲག་བདུན་ཕྲག་བྱས་ནས་རིམ་པས་རིམ་པས་ཀྱི་སྐྱེ་དགོས་རེད་མ་གཏོགས་ད་རེས་སོན་བཏབ་ནས་སང་ཉིན་ཡང་མེ་ཏོག་ཤར་བྱས་ཡོང་གི་མ་རེད་པ། ཨ་ནི་ལྷག་པར་དུ་ཡང་ནང་ཤེས་རྒྱུད་འདིའི་ནང་ལོགས་ལ་ཅིག་འདུག་སྔོན་ལ་ཤེས་རྒྱུད་མཐར་ཐུག་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ལ་འགྱུར་ཡག་ཅིག་གི་དམིགས་ཡུལ་དེ་འདྲ་བྱུང་ཡག་གི་ས་བོན་རུ་དེ་དབང་ཞུས་ནས་དེའི་ཁ་ཐུག་ལ་ཡ་ད་ས་བོན་དེ་བཏབ་ཡོང་གི་ཡོད་རེད། ད་དེ་འདྲའི་གི་ས་བོན་དེ་ནི་རིམ་པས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 ་ཀྱི་ཕྱི་ཡི་ནི་ས་བོན་ཆུ་དང་ལུད་དང་དྲོད་དང་དེ་ཉིད་དེ་གི་འཛོམས་པའི་ཐོག་ནས་ཡ་ཨ་ནི་གཞི་ནས་ཡ། སྡོང་པོ་འདི་ཡར་དུ་རྒྱས་དགོས་ཡ་ནང་བཞིན་ནང་གི་ཤེས་རྒྱུད་ཀྱི་ཨ་ནི་ཡོན་ཏན། ད་ཤེས་རྒྱུད་ཀྱི་ཡོན་ཏན་མཐར་ཐུག་པར་འདི་ང་ཚོ་ཤེས་པ་འདི་ལ་གསལ་རིག་གི་བདག་ཉིད་ཅན་རེད། བྱས་ཙང་གསལ་རིག་གི་བདག་ཉིད་ཅན་གྱི་ཤེས་པ་འདིའི་སྟེང་ནས་ནམ་ཆོས་ཐམས་ཅད་མཁྱེན་ཡག་གི་རིག་པ་ཡེ་ཤེས་དེ་འདྲ་ཅིག་སྒྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་པ་རེད། འདི་ཆོས་ཉིད་ཀྱི་རིག་པ་རེད། ཁོ་རང་ཆས་སུ་ཡོད་རེད། ཁོས་སྒྲུབ་བྱེད་བསམ་བཏང་འདུག་བ། དེའི་སྟེང་གི་ད་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་སྒྲིབ་པ་དེ་བསལ་རེ་ཡིན་ན་ཤེས་པ་ཁོ་རང་གི་སྟེང་ནས་ཡུན་རིང་ཡག་གི་ནུས་པ་དེ་རང་ཆས་སུ་ཡོད་བསྡད་པ་ཡིན་དུས་ཙང་ནས། འོ་ད་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་གྱི། རྟག་ཏུ་སངས་རྒྱས་བསྙེན་བཀུར་བྱེད་ཟེར་ནས་རྒྱུད་བླ་མའི་ནང་དེ་འདྲ་གསུང་གི་འདུག་བ། བྱས་ཙང་ང་རང་ཚོ་ཉམས་མྱོང་གི་ཐོག་ནས་བརྩིས་པ་ཡིན་ན་ཡང་ད་ཅིག་གི་མི་ཚེ་འགོ་སྟོད་ཅིག་པའི་སེམས་རྩུབ་པོ་ཅིག་རང་དོན་ཁོ་ན་བསམ་བསྡད་མཁན་གྱི་མི་ཅིག་ག་ལེ་ག་ལེ་ལ་ཅིག་བློ་ལ་ཡང་འགྱུར་བ་ཐེབས་ཡོང་དུས་པའི་སེམས་ཞི་ཞིང་དུལ་བ། དངོས་གནས་དྲང་གནས་ཀྱི་པའི་གཞན་ཕན་གྱི་བློ་སྒྲུབ་ཐུབ་མཁན། གཞན་ཕན་གྱི་བློ་བྱས་ནས་ཨ་ནི་གཞན་ལ་ཕན་བདེ་སྒྲུབ་མཁན་ཅིག་ཁོ་མི་ཚེ་ཁོ་ང་ཚོ་མཐོང་ཆོས་ལ་ཡང་འགྱུར་བ་འགྲོ་ཡ་ཡོང་ཡ་འདུག་བ། འོ་ད་དེ་བློ་ཟེར་མཁན་དེ་སྦྱངས་ནས། བློ་སྦྱངས་ཟེར་ཡ་དེ་སྡིག་པ་བཤགས་དགེ་བ་སྤེལ་བསགས་སྦྱང་རྐྱང་རྐྱང་གི་ཐོག་ནས་བློ་སྦྱང་བ་མ་རེད། བློ་སྦྱང་ཡ་ཟེར་མཁན་གཙོ་བོ་གཙོ་བོ་དེ་དམིགས་རྣམ་བསྐྱངས་ནས་རེད་དང་། དམིགས་རྣམ་བསྐྱངས་ཐུབ་ཡ་ཅིག་ང་ཚོ་མི་ལུས་འདི་གི་ཐོག་ལ་དམིགས་རྣམ་བསྐྱང་ཡ་གི་ནུས་པ་མི་འདྲ་ཞིག་འདུག་བ། དམིགས་རྣམ་བསྐྱངས་ཟེར་ཙང་ནས་བསྒོམ་བྱའི་དོན་གང་དང་གང་ཡིན་ནས་ད་དེ་ལ་ཨེ་ནི་འདུག་སེ་རིགས་པས་བསྒྲུབས་ནས་བསམ་བཏང་ནས་ཨེ་ནི་ད་ཚན་རིག་གི་ཐོག་ནས་གང་ལྟར་ང་ཚོ་ད་སྒྲུབ་བྱེད་ཚུར་ལེན་ཡ་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་བྱས་ནས་གང་ལྟར་སེམས་ལ་ཡ་ཨེ་ནི་ད་བསམ་བློ་འདི་འདྲ་ཅིག་བཏང་པ་ཡིན་ན། འཕྲལ་དུ་བདེ་བ། ཕུགས་ལ་ཕན་པ། ཚེ་འདི་སྐྱིད་པ། ཚེ་ཕྱི་མ་བདེ་བ། མཐར་ཐུག་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་པ་ཅིག་ཡོང་གི་རེད་བསམ་པ་ཅིག་གིས་བསམ་བློ་བཏང་ནས་སེམས་ལ་ཡག་པའི་ངེས་པ་རུ་ཡག་པོ་ཞིག་རྙེད་ཡོང་དུས་བློ་དེའི་ཕྱོགས་སུ་འགྲོ་བསྡད་ཡ་ཅིག་ཡོང་གི་རེད་པ། ད་ང་རང་ཚོ་ཉོན་མོངས་དུག་གསུམ་ལ་ཡ་དང་དུ་བླངས་བསྡད་མཁན་བཟོ་འདྲ་ཞིག་འདུག་ག་སོ། དེ་འདྲ་ཡིན་དུས་ཆོས་ཆོས་སུ་སོང་བ་ཟེར་ཡ་དེ་གཙོ་བོ་བློ་སྦྱངས་ནས་ཨེ་ནི་བློ་ཆོས་མིན་གྱི་ཕྱོགས་ད་ག་འདྲ་ཅིག་ཉོན་མོངས་པའི་གཞན་དབང་གི་བློ་དེ་རིམ་པས་རིམ་པས་ཀྱི་ཕར་འགྱུར་བ་བཏང་ནས་ཨེ་ནི་དགེ་བའི་བློ་ལ་འགྱུར་ཐུབ་ཡ་ཅིག་གི། འོ་ད་དེ་འདྲ་གི་ད་དགེ་བ་ལ་རབ་འབྲིང་མང་པོ་ཡོང་གི་རེད་པ། ད་གཙོ་བོ་ཨིན་ན་ད་ཞུ་ཡག་གི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཟེར་ཡ་དེ་འདྲའི་ཅིག་གི་ད་མི་ཚེ་དེ་ད་མི་ལུས་ཐོབ། ཅིག་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དེ་འདྲ་ཅིག་ད་ཡོད་པའི་སྐབས་འདི་ལ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་སྡིག་པ་གསོག་ཡག་རྐྱེན་ལ་མ་འགྲོ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ས་ལ་འགྲོ་ཐུབ་ཡ་ཅིག་གི་བེད་སྤྱོད་བྱེད་ཀྱི་ཡིན་ན་ཨ་ནི་དངོས་གནས་མཁས་པ་རེད། ད་དེ་འདྲ་ཡིན་དུས་འོ་ད་དེར་དེ་བློ་ཆོས་སོང་བ་ཆོས་ཕྱོགས་སུ་སོང་བ་ཞིག་དགོས་རེད་ཟེར། ད་སྙིང་པོ་དེ་ད་འདུག་ཟེར་ན་བློ་ལ་འགྱུར་བ་གཏང་དགོས་རེད། ད་ཨ་ནི་དུས་འཁོར་དབང་ཆེན་ཞུས་ནས་ད་རོགས་པ་ཚོས་ཨོ་ད་ང་ཚོའི་ཨ་ནི་གྲོགས་པོ་དུས་འཁོར་དབང་ཆེན་ཞུས་ནས་ད་མི་དེ་ཅིག་བཟང་རུ་ཕྱིན་པའི་བཟོ་འདྲ་ཞིག་འདུག་གད་མོ་བགད་ཡ་མང་དུ་ཕྱིན་ཤག་ཟེར་རུ་བྱུང་པ་ཡིན་ན་ཡག་པོ་ཡོང་གི་རེད། རེད་པ། ཨ་ནི་ང་ཚོའི་གྲོགས་པོ་དུས་འཁོར་དབང་ཆེན་ཞུས་ནས་ཚུར་ཡོང་དུས་ཙམ་ནས་འགྱུར་བ་ག་གེ་ཕྱིན་མི་འདུག་ཟེར་ལབ་ན་ཨ་ནི་དཀའ་ལས་ཁག་ཁག་ཏོག་ཡོང་བཟོ་འདྲ་ཞིག་ད། ཟེར་དེ་འདྲ་ཡིན་དུས་དེ་ད་ཞུ་སྙིང་འདོད་བྱུང་། འདི་ནས་ད་དེ་འདྲའི་གི་ད་བློ་ལ་འགྱུར་བ་གཏོང་དགོས་ཡ་དེ་ཁོ་གལ་ཆེན་པོ་ཡིན་པ་ཡིན་དུས་ཙམ་ནས་ཨ་ནི་སྔས་མ་ནས་ཅིག་དུས་འཁོར་དབང་ཆེན་དཔལ་དུས་ཀྱི་འཁོར་ལོའི་དབང་མོ་ཆེ་ཟེར་ཙམ་ནས་ཅིག་མི་མང་པོ་ཅིག་དེ་དོ་སྣང་བྱེད་ཅིག་ཡོང་བསྡད་ཀྱི་ཡོད་རེད།